ལམ་འདི་ནས་ཡིན་གྱི་ན་ཚང་མ་ལྟད་མོ་ཟིག་ག་ཅ་དག་གཙང་མ་ཟིག་ཁྱེར་འོང་ནོ་ཁོ་ཐག་ཡིན། ང་ནང་ད་འཇོག་རེད་ད། ད་ནང་ད་ཆོག་གོ། ད་བཞུ་རེད། བཞུ་བ་ད། ཡ་ཚང་མ་ད་དུང་བཞུ་ཁི་ཤི་བཀའ་དྲིན་ཆེ། ཉི་17་ལ་ཐོན་ཡ། ཁོ་ཙམ་དང་ད། ཡ་ཚང་མ་ཤོག་གོ། ཚང་མ་ཁ་རོག་ཙིག་ཙིག་ཟེར་དོ་བཀའ་ཆེ་རེད་ལ། ཐད་གཏོང་ལམ་ན་མྱི་650,017་བུད་ཀྱི་རེད། ཚང་མ་གི་ཐད་གཏོང་བརྒྱུད་སྐུར་གྱིས་དངོས་སུ་འགོ་རྩོམ་གྱི་རེད་ཡ། ཁྱོད་ཧམ་གཅིག་བཤད་གོ་ཁ་ཟེར་ཡ་རོ་ཁྱོད། ཧམ་གོན་ད་ནོ་གཅིག་བཤད་གོ་ཁ་ཟེར་གོ། ཁ་ཚུར་ཏག་ཏག་རྒྱག་གོ་ན་ཧམ་གོན་ནི་ད་ལི་རྒྱག་གོ་ནི་རེད། ད་ཚང་མ་ཤེས་ནི་རེད་དེ་བདེ་ལ། ཨོ་དོ་ལ། འགྲན་བསྡུར་རྒྱག་སུ་ངེས་ཅིག་བཤད་ལ་འཇུག་གོ། འགྲན་བསྡུར་རེ་རེ་ར་ཁིར་གེ་རྒྱག་ཐེངས་རེ་ཡོད་ནི་ར། ཁ་ཚུར་ཏག་ཏག་རྒྱག་ན་ཧམ་གོན་ནི་ད་ལི་རྒྱག་གོ་ནི་རེད། དེ་ནས་རྐང་རྐ་ལག་གཉིས་ཀ་རྒྱག་གོ་ན་ཧམ་ཧ་ལི་ད་ལི་རྒྱག་གོ་ནི་རེད། རེད། དེ་ག་ཁ་ཚུར་རྒྱག་གོ་ན་ངས་ཧམ་གོན་གོ་ནི་ར། ཧམ་གོན་ན་ངས་རྐང་བ་གོ་ཅི་ལི་ཉན་ནི་མ་རེད། ཤི་ག་ལག་པ་རྐྱང་རྐྱང་གི་རྒྱག་རྒྱུ་རེད། རྒྱག་སྟངས་འདི་མོ་ཟེར་ར་ཆ་ངས་ཅི་ཡག་ས་ཕྱི་ཟིག་རྒྱག་གོ། དང་མ་བོ་ཆི་གི་རྒྱག་རྒྱུ་ཟེར་ན་དང་མ་བོ་ཁུ་ཚུར་རྐྱང་རྐྱང་རེད། ཁུ་ཚུར་རྐྱང་རྐྱང་ཡིན་དུས་ད་ཁྱོད་གི་ཧམ་གོན་དང་ན་ར་སྐྱོན་མེད་ཁུ་ཟེར་གོ་ནོ་དེ་རེད། ད་གི་གཉིས་མ་བོ་ད་ཁྱོད་རྐང་ཀ་ལག་ཁ་ཚོང་བརྒྱབ་ན་ཆོག་རྒྱ་མོ་རེད། གསུམ་པ་མ་བོ་ཁུ་ཚུར་རྐྱང་རྐྱང་རེད། རེད་ལ། ཁྲི་ཏོ་གི་ད། 66000་ཡོད་གི་ཡ། སྤུན་ཟླ་རྣམ་པ་བརྒྱུད་སྐུར་བྱེད་ར། 67000་ཡ། ད་འདི་རེད། ལྟད་མོ་རིག་པ་ཆེ་འདི་མི་མང་ཐོན་ནོ་གོ། རྡོ་ལ། ཡ་ད་འགོ་བརྩམས་དང་ཆོག་གོ་འདི། ཆུ་ལ་ག་དང་དང་དང་། ཡ་ད་འགོ་བརྩམས་དང་འགོ་བརྩམས། འོ་ཙི་འདི་མིན་པ། འོ་ཙི་བ་མིན་པ། བ་མིན་པ། འདི་དག་སོང་དུ་གི་ཙིག་ཙིག་ང་འདི་ལ་ལ་འདུག་གོ། ད་རུང་དོ། འདི་ཙིག་སོང་དུ་ཆོག་ཡ་ཡ། སོང་དུ་ཚོང་ཆོག་འདི་ད་རུང་མར་ཤ་དང་ཤ། འདི་ལམ་ཅི་ལ་ཅི་ཅི་ལ་ཤ་འདི་ཨ་ཀ་ཁི་འདི་འདུག་གོ། དེ་ཚང་མ་ཟེར་ར་འདུག་ཨ་ནི་འོ་ན་འོ། ཡང་གི་འདི་སུ་ར་ན་ར་དོ། ལག་གི་སྟེང་གི་དེར་གི་ནོ། ལག་གི་སྟེང་གི་རེམ་རེམ་ཚང་མ་འོ། ཨ་ད་ཅོ་ཀ་སོ་ལ་སོ། 现在67000了，这个拔一下。རེད་རེད་ཀིར་ཀིར། ཡ། ཨ་ལོན་དར་ཡ་ཨ་ལོན་དར། མ་འབུད་མ་འབུད་ཐོག་མ་འབུད་ཡ། ཙི་ཏུང་ཀོན་ཅི་ལ་ཁྲིག་ཁྲིག་མེད། ཡམ། ཡ། ཧོ་ཁ་ཤི་པ། Ready? Ready? Fight! མར་ཅེར་གི་ཅེར་ང་གི་ཏི་ཅི་མར་གིར་ཏེ་ང་གི་ཏི་མ་ཁིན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 ་དེ་མ་ཁིན། ཇོ་རིན་པོ་དང་། དཀོན་མཆོག་གསུམ་གཅིག་གུ་ར། ཡིན་ཡིན། 可以请。རེད། རེད། མེད། ཟླ་བ་ལགས་ཀྱིས་འཇོག་དགོས། ཟླ་བ་ལགས་ཀྱིས། 现在等一下。